རིགས་པའི་ལམ་ནས་རྣམ་གཞག་གཏན་ལ་འབེབས་རྒྱུ་ཡོད་པ་ནི་ནང་ཆོས་ཀྱི་ཁྱད་ཆོས་ཡིན་ཞིང་། འདི་ལྟ་བུའི་རིགས་པའི་གཞུང་ལུགས་ལ་སློབ་གཉེར་བརྒྱབ་མཁན་ཚོས་རིན་ཐང་འདིར་སྤོབས་པ་བྱེད་འོས་པ་ཞིག་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་རིགས་ལམ་སློབ་གཉེར་ཁང་གི་སློབ་པ་མཐར་སོན་གྱི་སློབ་མ་རྣམས་ཀྱི་མཇལ་ཁའི་སྐབས་བཀའ་གནང་ཡོད་པ་རེད། བོད་རྒྱ་ནག་གི་ཆ་ཤས་སུ་ངོས་འཛིན་བྱེད་སའི་འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བ་ཞིག་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་བྱང་ཤར་ཁུལ་ཀྲུ་ཀྲིང་དུ་བོད་མི་ཚོ་དང་ཐུག་འཕྲད་སྐབས་གསུངས་འདུག། མེག་སི་ཀོའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཞིང་། ལྷོ་ཨ་མི་རི་ཀའི་ནང་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་སྤེལ་ཐབས་བྱེད་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་དགུ་པའི་ཚེས་17དང་ཕྱི་ལོ་2022ཕྱི་ཟླ་11པའི་ཚེས་10གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་ནས་བསླབ་པ་མཐར་སོན་བྱུང་བ་བོད་རིགས་དང་ཤར་ནུབ་ཀྱི་ཕྱི་རྒྱལ་མི་རིགས་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་སྐབས། ནང་ཆོས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཞུང་ལུགས་ཁག་ནང་ཆོས་རྣམས་ཀྱི་གནས་ལུགས་གང་ཞིག་གཏན་ལ་འབེབས་ཀྱང་རིགས་པའི་ལམ་ནས་སྒྲོ་འདོགས་གཅོད་པའི་སྲོལ་འདི་ནི་གཞུང་ལུགས་འདི་དག་ལ་སློབ་གཉེར་བརྒྱབ་མཁན་ཚོས་སྤོབས་པ་བྱེད་འོས་པ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་རིགས་ལམ་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022ལོའི་ཕྱི་ཟླ་11ཚེས་8ཉིན་གྱི་སྔ་དྲོ་སློབ་གཉེར་ཁང་དེ་ཉིད་ཀྱི་དབུ་མ་རབ་འབྱམས་པ་དང་ཕར་ཕྱིན་རབ་འབྱམས་པ་སློབ་མཐར་སོན་པའི་སློབ་མ་51དང་། རིས་མེད་སློབ་དཔོན་མཐར་སོན་སློབ་མ་16། དེ་བཞིན་དགེ་རྒན་དྲུག་བཅས་ཁྱོན་དགེ་སློབ་73ལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། དེ་སྔ་འཛམ་གླིང་གིས་དེ་ཙམ་གྱི་དོ་སྣང་མེད་པའི་བོད་ཀྱི་ནང་ཆོས་ལ་དེང་སྐབས་ཚན་རིག་པ་ཚུད་པའི་མི་རྣམས་ཀྱིས་དམིགས་བསལ་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ལྷག་པར་དུ་བོད་ཀྱི་ནང་ཆོས་ནི་རྨོངས་དད་དང་བྲལ་ཞིང་། རྒྱུ་མཚན་དང་རིགས་ལམ་གཙོ་བོ་བཟུང་ཡོད་པར་བརྟེན། རིགས་པའི་ལམ་ནས་གཏན་ལ་ཕབ་རྒྱུ་ཡོད་པའི་ནང་ཆོས་ལ་སློབ་གཉེར་བྱེད་མཁན་ཚོས་སེམས་ནང་སྤོབས་པ་སྐྱེ་དགོས་ཅེས་བཀའ་སློབ་སྩལ་འདུག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་གང་ལྟར་ཡོད་བསྡད་པའི་འོ་ད། དངོས་གནས་དྲང་གནས་ཀྱི་སྔོན་གྱི་སྐྱེས་བུ་དམ་པ་དེ་གྱད་དེ་གིས་གཏན་ལ་ཕབ་བཞག་པའི་ང་ཚོ་ད་གཞུང་ཆེན་མོ་སློབ་སྦྱོང་བྱེད་ཡ་དེ་གྱད་དེ་དངོས་གནས་དྲང་གནས་ཀྱི་ག་སོག་རེད་ད། སྤོབས་པ་ཏོག་ཙམ་སྤོབས་པ་ཚ་དྲགས་པའི་སྐྱོན་རུ་ཡོད་ན་མེད་ན་མ་གཏོགས་གཞན་གང་ལྟར་འཛམ་བུ་གླིང་གི་བས་ད། བའི་སྤྱི་ནོར་ཆགས་བསྡད་པ་ཅིག་ཕལ་ཆེར་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་ནང་། ཁོང་ཁྲོ་དང་ང་རྒྱལ། ཕྲག་དོག་སོགས་ཉོན་མོངས་ཀྱི་བློ་དེ་དག་གིས་སེམས་པ་མ་སྐྱིད་པ་བཟོ་གི་ཡོད་པ་དེ་མེད་པ་བཟོ་རྒྱུའི་ཐབས་ལམ་ཡག་ཤོས་ཤིག་ནི་ནང་པའི་གཞུང་ལུགས་ནང་ཡོད་པའི་བྱང་ཆུབ་སེམས་སྦྱོར་སྐོར་དང་ལྟ་གྲུབ་ཀྱི་སྐོར་ལ་སློབ་གཉེར་བྱས་པ་ཡིན་ན། སེམས་ནང་བཅོས་མིན་གྱི་ཞི་བདེ་ཡོང་གི་ཡོད། གཞན་བླ་མ་མཁྱེན་ནོ་སངས་རྒྱས་མཁྱེན་ནོ་ཞེས་བརྗོད་པ་ཙམ་གྱིས་སེམས་ཞི་བདེ་ཡོང་བ་འདང་གི་མེད་པར། གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་ཉམས་ལེན་བྱེད་དགོས་གལ་ཆེ་བའི་སྐོར་བཀའ་གནང་འདུག་པ་མ་ཟད། བོད་ཀྱི་ནང་ཆོས་ལ་རྒྱུ་མཚན་ལྡན་པའི་སྒོ་ནས་སློབ་གཉེར་བྱས་ཏེ་བདག་གཅེས་གནང་དགོས་པ་བཀའ་ཕེབས་འདུག། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་གྱད་འདི་གིས་ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ། ལུང་རྟོགས་ཀྱི་བདག་ཉིད་ཀྱི་སངས་རྒྱས་ཀྱི་ཆོས་དེ་ལ་དངོས་གནས་དྲང་གནས་ཀྱི་དཔེ་སོ་སོའི་མི་རིགས་ཀྱི་ཞེན་ཁོག་ཡོད་རེད་ལ། ཨ་ནི་གང་ལྟར་ཅིག་ཏོག་ཙམ་བསམ་བློ་ཡོད་མཁན་ཚོས་ཨ་ནི་ཁོ་རྒྱུ་མཚན་ལྡན་པ་ཅིག་ལ་མཐོང་ནས་ཨ་ནི་བོད་ཀྱི་གང་ལྟར་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དད་ཡོད་མེད་ལ་མ་ལྟོས་པར་ང་ཚོས་སློབ་སྦྱོང་བྱེད་བཞིན་པའི་ནང་པའི་གཞུང་ལུགས་ནང་ཡོད་པའི་སེམས་ཁམས་རིག་པས་འཛམ་གླིང་སྤྱི་ལ་ཕན་ཐོགས་ཡོང་གི་ཡོད་པ་ནི་ད་སྐབས་དངོས་ཡོད་གནས་ཚུལ་ཆགས་ཡོད་ལ། ཚན་རིག་པ་ཚོས་དོ་སྣང་དང་དགའ་མོས་ཞེ་དྲག་གནང་གི་འདུག། ད་དུང་རྒྱ་ནག་ནང་དུ་རྒྱ་རིགས་མཁས་དབང་དང་དགེ་རྒན་ཁྲོད་བོད་ཀྱི་ནང་ཆོས་ལ་དམིགས་བསལ་དོ་སྣང་བྱེད་མཁན་ཡོང་གི་ཡོད་པ་བཀའ་གནང་ཞིང་། རྒྱ་ནག་གཞུང་གིས་གཞིས་བཞུགས་བོད་མི་ཚོར་དམ་དྲག་ཇི་ལྟར་བྱས་ཀྱང་ད་བར་བོད་མིའི་བསམ་བློ་འགྱུར་བ་བཏང་ཐུབ་མེད་ཅེས་བཀའ་གནང་འདུག། ཆབ་སྲིད་ཀྱི་ཐོག་ནས་རྒྱ་མི་གུང་ཁྲན་གྱིས་བོད་དབང་བསྒྱུར་བྱས་ནས་དཔེ་ཅིག་ཞེ་པོ་ཅིག་གི་དམ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་མིའི་བསམ་བློ་དེ་འགྱུར་བ་ཁྱོན་ནས་འགྲོ་ཐུབ་ཡ་ཡོད་མ་རེད། བརྟན་པོ་ཞེ་པོ་རེད་ཤག། བོད་ནང་གི་རྒྱ་ཆེ་མི་མང་དེ་གྱད་དེ་གིས་སངས་རྒྱས་ཀྱི་ཆོས་ལ་དད་པ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དགའ་པོ་བྱེད་ཡ་དེ་གྱད་དེ་འགྱུར་བ་ཁྱོན་ནས་མེད་བསྡད་པ་ཅིག་གི་བརྟན་པོ་ཞེ་པོ་ཅིག་རེད་ཤག། སློབ་གཉེར་ཁང་དེའི་ནང་ཕར་ཕྱིན་རབ་འབྱམས་པའི་དུས་ཡུན་ལོ་6ཡིན་པ་དང་། དབུ་མ་རབ་འབྱམས་པའི་དུས་ཡུན་ལོ་3ཡིན་ཞིང་། རིས་མེད་སློབ་དཔོན་གྱི་དུས་ཡུན་ལོ་4དང་། དེ་བཞིན་གསང་སྔགས་སློབ་ཚན་ཁག་ལ་ལོ་2བཅས་ཁྱོན་ལོ་16བཅས་དང་། མདོར་ན་སྔོན་འགྲོའི་བསྡུས་གྲྭ་བརྩིས་པ་ཡིན་ན་ཁྱོན་ལོ་18རིང་ གཞུང་ཆེན་ལ་ཐོས་བསམ་སློབ་གཉེར་རྒྱ་ཆེར་མཛད་པའི་རྗེས་རིས་མེད་དགེ་བཤེས་ཀྱི་ཕྱག་འཁྱེར་འབུལ་གྱི་ཡོད་འདུག་ད་རེས་མཇལ་ཁ་དང་འབྲེལ་བའི་སྐོར་རྡ་ས་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷ་རམས་པ་བསམ་གཏན་རྒྱ་མཚོ་ལགས་ཀྱིས། མཐར་ཕྱིན་གྱི་ང་ཚོ་མཛད་སྒོ་གྲུབ་རེད། ཡིན་ན་ཡང་གོང་ས་མཆོག་ལ་ཨ་ནི་མཇལ་བཅར་དེ་འདྲའི་གི་གོ་སྐབས་བྱུང་མ་སོང་། ད་ལོ་གཉིས་གསུམ་འགོར་རེད། ཨ་ནི་ད་ལན་གོང་ས་མཆོག་ལ་དེ་མཇལ་བཅར་དང་བསྟུན་བྱས་ནས་བཀའ་སློབ་ཅིག་ཞུས་པ་ཡིན། ཨ་ནི་གོང་ས་མཆོག་དཔེ་མི་སྲིད་པའི་ཐུགས་མཉེས་པོ་ཞེ་པོ་བྱུང་སོང་། ཨ་ནི་ད་བསྟན་བཤིག་བསྟན་བཤིག་ཟེར་ན་ཡང་གལ་ཆེ་ཤོས་དེ་ཨ་ནི་ཁྱེད་རང་ཚོ་བསླབ་པ་སློབ་གཉེར་ཡག་པོ་བྱེད། ཨ་ནི་སྒྲུབ་པའི་མཆོད་པ་དེ་གལ་ཆེ་ཤོས། བཞུགས་སྒར་རིགས་ལམ་སློབ་གཉེར་ཁང་གིས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་རིང་བོད་མི་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་གར། ཨ་རི་དང་དབྱིན་ཡུལ། ཐའེ་ཝན། ཀོ་རི་ཡ་སོགས་ནས་ནང་ཆོས་ལ་དོན་གཉེར་ཅན་མང་པོ་ཞིག་ལ་མཚན་ཉིད་དང་ནང་ཆོས་སློབ་གཉེར་གྱི་གོ་སྐབས་སྤྲོད་མུས་ཡིན་པའི་ཁྲོད། ཉེ་ལམ་རིས་མེད་སློབ་དཔོན་བསླབ་པ་མཐར་སོན་ཕྱིན་པ་དབྱིན་ཡུལ་ནས་ཡིན་པའི་སྐུ་ཞབས་སའི་མོན་ཧིལ་ཏོན་ལགས་ཀྱིས། ཉོན་མོངས་དུག་གསུམ་ཇེ་ཉུང་དུ་བཏང་སྟེ་སེམས་ཀྱི་བཟང་པོའི་ཡོན་ཏན་གོང་མཐོར་གཏོང་ཆེད་ནང་ཆོས་ལ་སློབ་གཉེར་བྱེད་འགོ་བཙུགས་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞུང་ཆེན་པོ་གི་བཀའ་སློབ་དེ་ཚོའི་ཁ་ཚ་དེ་བསླབ་བྱ་དེ་བསྟན་ནི་ཨ་ནི་ང་ཚོའི་དེ་གི་སེམས་ཀྱི་ཞི་བདེ་དེ་ཆ་མཐོ་བའི་གྲོགས་ཤིག་འདི་གལ་ཆེན་པོ་གྲོགས་ཤིག་མཐོང་གི་ཡོད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཧིན་དིའི་གསུང་སྒྱུར་བ་ཀེ་ལ་ཤ་ལགས་ཀྱིས་སློབ་གཉེར་ཁང་དེ་ནས་རང་ཉིད་ཉེ་ལམ་རིས་མེད་སློབ་དཔོན་མཐར་སོན་པ་འདི་ནི་སྤོབས་པ་སྐྱེ་གཞིར་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། སོ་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 འདི་བར་དུ་སླེབས་ཡོད་དེ་ཚོར་བ་སྒེར་གྱི་བྱས་ན་འདི་ག་ཚོར་བ་སླེབས་ཀྱི་འདུག་བཞུགས་སྒར་རིགས་ལམ་སློབ་གཉེར་ཁང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་གཞིར་བཟུང་འཛམ་གླིང་སྤྱིའི་བདེ་རྩར་ཕན་པའི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཡོང་སླད་ཕྱི་ལོ་1973ལོར་མགོན་པོ་གང་ཉིད་མཆོག་གིས་གསར་འཛུགས་གནང་བ་ཞིག་ཡིན་ཞིང་། ད་བར་སློབ་གཉེར་ཁང་དེ་ཡིས་བོད་ཕྱི་ནང་གཉིས་དང་ཧི་མ་ལ་ཡའི་རི་རྒྱུད། ཕྱི་རྒྱལ་ཡུལ་གྲུ་ཁག་བཅས་ཀྱི་སློབ་ཕྲུག་སྐྱ་སེར་མང་དག་ཅིག་ལ་ནང་ཆོས་སློབ་སྦྱོང་གི་གོ་སྐབས་སྤྲད་དེ། ད་བར་གསུང་སྒྱུར་བ་དང་དགོན་སྡེ་ཁག་གི་དབུ་འཛིན་དང་མཁན་པོ། དགེ་རྒན་ཆེན་མོ་སོགས་མི་སྣ་མང་པོ་ཞིག་གསོ་སྐྱོང་བྱས་དང་བྱེད་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཕྱི་ལོ་2022ཟླ་བ་11པའི་འགོ་སྟོད་ཙམ་དུ་ཆབ་སྲིད་ཀྱི་བཙོན་ཟུར་བྲག་མགོ་དགོན་པའི་ཕྱག་མཛོད་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་འདས་གྲོངས་སུ་གྱུར་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་བརྗོད་ན། ཁོང་དེ་སྔོན་ཕྱི་ལོ་2012ནས་2018བར་ལོ་ངོ་དྲུག་ཙམ་རིང་རྒྱ་ནག་གི་བཙོན་ཁང་ནང་བཅུག་རིང་སྡུག་སྦྱོང་མནར་གཅོད་ཤུགས་ཆེ་ཕོག་པའི་ཉེར་ལེན་གྱིས་གཟུགས་གཞི་ནད་གཅོང་དུ་གྱུར་ཡོད་པ་མ་ཟད། སྨན་པ་བསྟེན་གཏུགས་ཚུལ་བཞིན་བྱས་མ་བཅུག་པར་བརྟེན། བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་གཟུགས་གཞི་དྲག་སྐྱེད་བྱུང་མེད་པ་རེད་འདུག་དགེ་བཤེས་དཔལ་བཟང་ལགས་སུ་རྒྱ་ནག་གཞུང་གིས་ཕྱི་ལོ་2012ལོའི་བྲག་མགོའི་སེར་སྐྱ་མང་ཚོགས་ཀྱི་ངོ་རྒོལ་གྱི་ལས་འགུལ་གྱི་སྣེ་ཁྲིད་པའི་ཉེས་མིང་གཡོགས་ཏེ། ལོ་དེའི་ཟླ་བ་4པའི་ཚེས་2ཉིན་འཛིན་བཟུང་བྱས་ཤིང་། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ནང་གློད་གྲོལ་བཏང་ཡོད་པ་རེད། བོད་ཕྱི་ནང་གི་གནས་ཚུལ་མཁོ་སྤྲོད་པས་བརྗོད་ན། ཁོང་གི་སྐུ་གཟུགས་ཀྱི་གནས་བབ་འདི་ལོ་ཕྱི་ཟླ་9པ་ཙམ་ནས་ཇེ་སྡུག་ཏུ་སོང་ཡོད་འདུག་ཌེན་མཱརཀ་རྒྱལ་ཁབ་ཀྱི་སློབ་ཕྲུག་ཚོགས་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེ་དང་ཁོང་ཁྲོའི་ཉེས་དམིགས་སྐོར་བཀའ་སློབ་སྩལ་གནང་མཛད་པར། སློབ་ཕྲུག་ཚོར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་བའི་ཚོར་སྣང་བྱུང་ཡོད་པ། སློབ་ཕྲུག་ཚོགས་ཁག་གི་སྣེ་ཁྲིད་པ་དགེ་རྒན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་བའི་ལོ་ཤས་ནས་ལོ་བསྟར་ཆགས་སུ་ཌེན་མཱརཀ་རྒྱལ་ཁབ་ཀྱི་ཧོ་ཤི་ཀོ་ལན་མཐོ་སློབ་སློབ་ཕྲུག་ཚོགས་ཁག་རེའི་རིག་གཞུང་མི་འདྲ་བ་ཕན་ཚུན་གོ་རྟོགས་སྤེལ་རེས་དང་། དང་བླངས་སྤྱི་ཚོགས་ཞབས་ཕྱིའི་ལས་དོན་གྱི་ཉམས་མྱོང་གསོག་པ་སོགས་ཀྱི་ཆེད། བཞུགས་སྒར་དུ་བདུན་ཕྲག་ཁ་ཤས་རེ་གི་རིང་སྐོར་སྐྱོད་ཉམས་མྱོང་སོགས་གནང་སྲོལ་ཡོད་པ་བཞིན། འདི་ལོ་ཡང་ཉེ་ཆར་ཌེན་མཱརཀ་རྒྱལ་ཁབ་ཀྱི་སློབ་ཕྲུག་ཕོ་མོ་25དང་དགེ་རྒན་གཉིས་བཅས་ཁྱོན་བསྡོམས་པའི་མི་གྲངས་27བཞུགས་སྒར་དུ་ཡོང་སྟེ། ཚོགས་པ་ཁག་འདྲ་མིན་གྱི་ནང་ཉམས་མྱོང་བརྗེ་རེས་སོགས་སྣ་མིན་གནང་ཡོད་པ་མ་ཟད། སྤྱི་ཟླ་11པ་གི་ཚེས་པ་4གི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། ནུབ་ཕྱོགས་པ་གི་མི་རིགས་ཡིན་པ་གཟིགས་པ་དང་འཕྲལ་དུ། ནུབ་ཕྱོགས་པའི་ལྟ་སྟངས་དང་མི་འདྲ་བ་གི་ལམ་ནས་ནང་སེམས་ཀྱི་ཞི་བདེ་སྒྲུབ་ཐབས་དང་། ཁོང་ཁྲོའི་ཉེས་དམིགས་སོགས་བཀའ་སྩལ་བ་དེས། སློབ་ཕྲུག་ཚོར་ཕན་ཐོགས་ཆེན་པོ་བྱུང་བ་གི་སྐོར། ཁོང་ཚོའི་སྣེ་ཁྲིད་དགེ་རྒན་ཨེས་ཁ་ཨན་དར་སོན་ལགས་ནས་འགྲེལ་བརྗོད་གནང་གི་འདུག། I think especially that subject is good for Western youngsters to learn from Dalai Lama and the Buddhism. ཁོང་གིས་སློབ་ཕྲུག་ཚོས་བདུན་ཕྲག་གཉིས་ཀྱི་རིང་བོད་ཀྱི་རེ་བ་ཚོགས་པ་དང་མཉམ་དུ་རིག་གཞུང་བརྗེ་རེས་བྱས་པར། ཁོ་ཚོ་ལ་དོ་སྣང་གསར་བ་དང་མི་འདྲ་བ་ཆེན་པོར་ཚོར་ཏེ། སྤྲོ་སྣང་དང་སེམས་ཤུགས་ཆེན་པོ་འཕེལ་སོང་བ་གི་ཁར། གོང་ས་མཆོག་གིས་འཕྲལ་དུ་ནུབ་ཕྱོགས་པ་ཡིན་པར་གཟིགས་ཏེ། ནང་སེམས་ཀྱི་ཞི་བདེ་དང་ཁོང་ཁྲོའི་ཐོག་གི་གཟིགས་ཚུལ། སེམས་ཀྱི་སྡུག་བསྔལ་སོགས་ཀྱི་སྐོར་བཀའ་སྩལ་སོང་བ་དེས། ཁོ་ཚོས་གོང་ས་མཆོག་དང་ནང་ཆོས་ལས་ཉམས་མྱོང་གསར་བ་ཟིག་ཐོབ་ཡོད་པ་མ་ཟད། མི་གཞན་མང་པོ་ལའང་ཕན་ཐོགས་རྒྱ་ཆེན་འབྱུང་བར་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་སློབ་ཕྲུག་ཚོགས་ཁག་དེ་གི་འགོ་ཁྲིད་དགེ་རྒན་ཨན་ནི་ནོ་ཨར་ལགས་ནས་ཀྱང་། སློབ་ཕྲུག་ཚོར་བོད་མིའི་རིག་གཞུང་གི་ཉམས་མྱོང་ཐོབ་པ་ནི། ཁོང་ཚོའི་མི་ཚེ་ལ་ཕན་ཐོགས་ཡོད་པའི་རིག་གཞུང་བརྗེ་རེས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། This situation that it can be non-violent as well, and that can, like, give them something good in their life. བོད་མི་ཚོས་དྲང་བདེན་མིན་པ་གི་གཉའ་གནོན་ཚབས་ཆེན་མྱོང་གི་ཡོད་ན་ཡང་། འཚེ་བ་མེད་པའི་ལམ་ནས་འཐབ་རྩོད་དང་འཚོ་བ་རོལ་ཏེ་མི་ཚེ་སྐྱེལ་ཐུབ་པ་གི་གནས་སྟངས་དེ་སློབ་ཕྲུག་ཚོས་མཐོང་ཡོད་པས། ཉམས་མྱོང་དེ་ནི་ཧ་ཅང་བཟང་པོ་དང་ཕན་ཐོགས་ཡོད་པ་ཟིག་ཡིན་པ་མ་ཟད། བོད་མི་ཚོས་སྡུག་བསྔལ་དེ་ཙམ་མྱང་གི་ཡོད་ན་ཡང་། གོང་ས་མཆོག་གཙོས་པ་གི་ཚང་མས་སེམས་པ་བཟང་པོ་བྱ་དགོས་པ་གི་ལམ་སྟོན་དང་ཉམས་ལེན་གནང་བཞིན་པ་དེས་སེམས་འགུལ་ཆེན་པོ་ཐེབས་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཁོང་ཚོའི་སྣེ་ཤན་པ་བོད་མི་དགྲ་འདུལ་སྟོབས་ལྡན་ལགས་ནས། སློབ་ཕྲུག་ཚོར་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་གནས་སྟངས་སོགས་ངོ་སྤྲོད་ཀྱི་ལས་རིམ་འདྲ་མིན་བསྒྲིགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁོ་རང་ཚོ་ང་ཚོའི་ད་བོད་པའི་གི་ཆོས་དང་རིག་གཞུང་ད་ག་ནང་བཞིན་ཆབ་སྲིད་ཀྱི་གནས་སྟངས། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ལ་སོགས་པ་དེ་ཚོ་ལ་དོ་སྣང་ཆེན་པོ་ཡོད་པ་བྱས་ནས་ལོ་རྟག་པ་རང་བཞིན་ཡོང་བསྡད་ཀྱི་ཡོད་རེད། སྤྱི་ཟླ་10པ་11ནང་ལ་ཐེངས་མ་གཅིག་ཡོང་གི་ཡོད་རེད། ཨ་ནི་གསུམ་པ་བཞི་པ་ནང་ལ་ཐེངས་མ་གཅིག་ཡོང་གི་ཡོད་རེད། ཨ་ནི་དེ་ལ་ཟླ་བ་གཅིག་རྡ་རམ་ས་ལ་ལ་བསྡད། ཁོང་ཚོ་ཆེད་དུ་ང་ཚོ་དེ་ལས་རིམ་འདྲ་མི་འདྲ་མང་པོ་ཞིག་འདུག་སྒྲིག་བསྡད་ཀྱི་ཡོད། ཁོ་ཚོའི་རིག་གཞུང་བརྗེ་རེས་དང་སྤྱི་ཚོགས་ཞབས་ཞུ་གི་ལས་དོན་གྱི་ལས་རིམ་ཁག་འདིར། བོད་ཀྱི་རེ་བ་ཚོགས་པ་དང་ཤེས་རབ་དགའ་ཚལ་སློབ་གླིང་བཅས་སུ་བོད་མི་སློབ་ཕྲུག་ཚོར་རིག་གཞུང་བརྗེ་རེས་གནང་ཐུབ་ཡོད་པ་མ་ཟད། རྡ་རམ་ས་ལའི་དུར་ཁྲོད་སོགས་སུ་གློག་གི་དཀའ་ངལ་སེལ་ཐབས་སོགས་དང་བླངས་ལས་དོན་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་དང་འབྲེལ་བའི་ཁོར་ཡུག་ཚོགས་ཆེན་ཐེངས་27པ་དེང་སྐབས་ཨི་ཇིབ་ནང་འཚོགས་བཞིན་ཡོད་ཅིང་། བོད་མིའི་སྐུ་ཚབ་ཀྱིས་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་ཨར་སུ་ལ་ཝན་དེར་ལེ་ཡན་དང་། དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་རྒྱུན་ལས་ལྷན་ཚོགས་ཀྱི་རེས་མོས་ཚོགས་གཙོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་མི་ཁལ་ནེག་ཝ་སིལ་གཙོས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གྱི་སློབ་སྟོན་པ་བཅས་དང་མཇལ་འཕྲད་ཞུས་འདུག། གནད་ཡོད་མི་སྣ་འདི་དག་ལ་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་ཀྱི་སྣོད་བཅུད་ཀྱི་གལ་གནད་དང་། ཡང་རྒྱ་ནག་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ། ཡུ་རོབ་མཐུན་ཚོགས་ཀྱི་གོ་ལའི་གནམ་གཤིས་ཚོགས་འདུ་འདིའི་ཐོག་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་ཐད་དམིགས་བསལ་ལས་འགན་བཞེས་དགོས་པའི་འབོད་སྐུལ་ཞུས་ཡོད་པ་བློ་བཟང་དབྱངས་མཚོ་ལགས་ཀྱིས་ངོ་དེབ་དྲ་རྒྱའི་ཐོག་བཞག་འདུག། བོད་འདི་གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པར་བརྗོད་ན། འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བ་ཞིག་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཀྲུ་ཀྲིང་དང་བསྟན་འཛིན་སྒང་བཅས་སུ་ཕྱོགས་ཕེབས་གནང་སྐབས་ཨ་རུ་ན་ཅལ་མངའ་སྡེའི་ནང་གནས་སྡོད་བོད་མི་ཚོར་གསུངས་འདུག། རྒྱ་གར་བྱང་ཤར་ཁུལ་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་མངའ་སྡེའི་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་11པའི་ཚེས་2ཉིན་ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་དང་། སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་གྱི་འཕགས་བོད་ས་མཚམས་ཀྱི་ཉེ་འདབས་སུ་ཆགས་པའི་ཀྲུ་ཀྲིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། འདི་ཚེས་8ཉིན་སྲིད་སྐྱོང་མཆོག་མངའ་གཞུང་གི་ཐད་འཕུར་གནམ་གྲུ་བརྒྱུད་ཀ་ལག་ཐང་ལ་ཕེབས་ཐོན་དང་། དེ་ནས་སྣུམ་འཁོར་བརྒྱུད་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་ཡོད་འདུག། སྐབས་དེར་ས་གནས་འགོ་འཛིན་དང་ས་གནས་རྫོང་དཔོན་ཀརྨ་ལི་ཀི་ལགས་དང་། རྫོང་དཔོན་ལས་རོགས་ལྕམ་སྐུ་ཨ་ནུ་བ་མིན་ལགས་དང་སུ་རཇ་གུ་རུང་ལགས། ས་གནས་ཉེན་རྟོག་འགོ་དཔོན་ཀིག་དམ་ལིང་གོ་ལགས་དང་གཞན་ས་གནས་ཀྱི་དཔོན་རིགས་ཁག་ཅིག་དང་ས་གནས་མང་ཚོགས་བཅས་ནས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། སྲིད་སྐྱོང་མཆོག་བསྟན་འཛིན་སྒང་གཞིས་ཆགས་སུ་མ་ཕེབས་གོང་། འདི་ཚེས་7ཉིན་རྒྱབ་ཀྲུ་ཀྲིང་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པའི་མདུན་ཐང་དུ་ས་གནས་མང་ཚོགས་ལ་གསུང་བཤད་གནང་སྐབས། ཁོང་གིས་ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་རྗེས། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས་ཀྱི་གནས་སྟངས་དང་། ༸གོང་ས་མཆོག་གིས་དབུས་པའི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཐུགས་རྗེའི་བཀའ་དྲིན་དང་། ལྷག་པར་དུ་རྒྱ་གར་དབུས་དང་ས་གནས་གཞུང་གཉིས་ཀྱི་བཀའ་དྲིན་དུས་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་སྐོར་གསུངས་ཡོད་པ་མ་ཟད། ཁོང་གིས་བོད་ཀྱི་གནད་དོན་འདི་མཐའ་གཅིག་ཏུ་མ་སླེབས་བར་དུ་བཀའ་ཤག་སྐབས་16པའི་ངོས་ནས་འཛམ་གླིང་ནང་བོད་ཀྱི་གནད་དོན་འགྲེལ་བརྗོད་བྱེད་རྒྱུར་འགྱུར་བ་ཕྲན་བུ་ཞིག་གཏོང་ཡོད་པ་དེ་ཡང་བོད་ཀྱི་ལོ་རྒྱུས་ཐོག་ངོས་འཛིན་ཞིག་ངེས་པར་དུ་དགོས་ཀྱི་ཡོད་པ་དང་། དེང་སྐབས་རྒྱ་ནག་གི་སྟོབས་ཤུགས་འོག་རྒྱལ་ཁབ་ཁག་ཅིག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བཞིན་ཡོད་པ་འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་གསུངས་ཡོད་པ་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་རྒྱལ་སྤྱི་གི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ལབ་ཀྱི་ཡོད། འདི་རྒྱུ་མཚན་ག་རེ་བྱས་ནས་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ལྟ་དམར་ཤོག་གི་གཞུང་འདི་རེད་བ། འདི་དང་ང་ཚོ་བོད་པའི་བར་ལ་ཆིངས་ཡིག་ཟེར་ན་རེད། གྲོས་མཐུན་ཟེར་ན་རེད། གཅིག་མ་གཏོགས་ཡོད་མ་རེད། དོན་ཚན་17ཟེར་ཡ་དེ་རེད། དོན་ཚན་17དེ་1951གི་སྤྱི་ཟླ་5པ་ནང་ལ་ཡ་ས་ཡིག་བརྒྱབ་བཅུག་པ་དེ་རེད་ད། དེའི་སྔོན་ལ་1950ཐམ་པ་ལ་ད་དེ་དུས་བོད་ཀྱི་ས་མཚམས་འགྲོ་དེ་ཆབ་མདོ་བརྩི་བསྡད་ཀྱི་ཡོད་རེད་བ། ཆབ་མདོ་ལ་བཙན་འཛུལ་བྱས་ཚར་བ་རེད་བ། རྒྱ་ནག་གིས། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་འཛུལ་བྱས་པའི་གི་རྗེས་ལ། ཆིངས་ཡིག་ཡིན་ན་རེད། གྲོས་མཐུན་ཡིན་ན་རེད། ཡིག་ཆ་ག་རེ་བཞག་པ་ཡིན་ན། འདི་ཁྲིམས་མཐུན་ཆགས་སྲིད་ཡ་ཁོ་རང་ཡོད་མ་རེད་བཤད་ཀྱི་ཡོད། འདི་འཛམ་བུ་གླིང་སྤྱི་ལ་ཁྱབ་ཀྱི་ཡོད་པ་ཡིན་ན། ང་ཚོ་བོད་པ་ལ་ཁྲིམས་ད་ག་རང་ཁྱབ་དགོས་རེད་མ་གཏོགས། གཅིག་གིས་འཛམ་བུ་གླིང་གཞན་པ་ལ་ཁྲིམས་གཅིག་དང་ང་ཚོ་བོད་པ་ལ་ཁྲིམས་གཅིག་ཡོང་ཡ་ཡོད་མ་རེད་བ། དེ་བཞིན་ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་སྐོར་རྒྱལ་སྤྱིའི་ཐོག་ཡང་ནས་ཡང་དུ་འགྲེལ་བརྗོད་ལོག་པ་བྱེད་བཞིན་པའི་རྒྱུ་མཚན་གཙོ་བོ་ནི། བོད་ཐོག་ཁྲིམས་མཐུན་གྱི་དབང་སྒྱུར་བྱེད་རྒྱུའི་དབང་ཚད་ཞིག་མེད་པ་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་པ་གསུངས་གནང་སོང་། ཨ་ལས་རྒྱ་ནག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་ཟེར་ནས་བཤད་བཅུག་གི་ཡོད་རེད། ཨ་ནི་སོག་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་ཡིན། ཡུ་གུར་དེ་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་ཡིན་ཟེར་ལབ་དགོས་ཀྱི་རེད་ཟེར་ལབ་བཅུག་གི་འདུག་བས། མི་འདུག་བ། བོད་གཅིག་པུ་སྒང་ལ་ཡ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་ཟེར་ག་རེ་བྱས་ལབ་བཅུག་གི་ཡོད་རེད། དེ་ཁྱེད་རང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བསམ་བཏང་དགོས་ཡ་རེད་ཟེར་ལབ་གི་ཡོད། དེ་ག་རེ་བྱས་ནས་རེད་ཟེར་ན། The Chinese government themselves know that they don't have any legitimacy to rule Tibet. རྒྱ་ནག་གཞུང་ཁོ་རང་ཚོ་ག་ཧ་གོ་གི་ཡོད་རེད། བོད་སྒང་ལ་ཁྲིམས་མཐུན་གྱི་དབང་སྒྱུར་བྱེད་ཡག་གི་ཁོང་ཚོ་དབང་ཚད་མེད་པ་དེ་ཁོང་ཚོས་ཧ་གོ་གི་ཡོད་རེད། དེ་བྱས་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡང་འདི་ཚེས་8་དང་9་བཅས་ཉིན་གཉིས་རིང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བསྟན་འཛིན་སྒང་གཞིས་ཆགས་ཀྱི་མཚོ་ལྡན་ཀི་ཝི་དང་ཀུ་ཤུའི་ཞིང་ཁ་དང་ཀུ་ཤུའི་འདེབས་ལས་ཀྱི་ལས་གཞི་བཅས་ལ་གཟིགས་སྐོར་དང་། དེ་ནས་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་ཚོགས་མཉམ་འབྲེལ་ལས་ཁུངས། ས་འཐུས་ལས་ཁུངས་བཅས་སུ་འཚམས་གཟིགས་གནང་རྗེས། བསྟན་འཛིན་སྒང་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་དང་དེ་གའི་དགེ་ལས་སློབ་ཕྲུག་རྣམས་ལ་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་ཁོང་གིས་དེང་སྐབས་རྒྱ་ནག་གཞུང་གིས་དངུལ་དང་དངོས་པོ་གཉིས་སྤྲོད་ནས་བོད་པའི་སྤྱི་ཚོགས་དཀྲུག་རྒྱུའི་ཐབས་ཤེས་ཕྱོགས་གང་ས་ནས་བྱེད་བཞིན་ཡོད་དུས། ཚང་མས་དེའི་ཐོག་གཟབ་ནན་གནང་དགོས་པ་གསུངས་གནང་སོང་། བསྟན་འཛིན་སྒང་བོད་མིའི་གཞིས་ཆགས་དེ་བཞིན་ཐོག་མར་ཕྱི་ལོ་1972་ལོར་ཨ་རུ་ན་ཅལ་མངའ་སྡེའི་ནང་གི་ནུབ་ཀ་མིང་རྫོང་ཁོངས་སུ་གསར་འཛུགས་གནང་ཡོད་འདུག་པ་དང་། བསྟན་འཛིན་སྒང་བོད་མིའི་གཞིས་སྒར་དུ་གཞིས་གྲོང་ཁག་བཞི་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་བཅས་ཡོད་འདུག་བསྟན་འཛིན་སྒང་ས་གནས་འགོ་འཛིན་ཁྱབ་ཁོངས་སུ་འབུམ་སྡེ་ལ། མོན་རྟ་དབང་། སྡི་རང་། ཨི་ཊ་ན་གར་དང་རུ་པ་བཅས་ས་གནས་ཁག་དྲུག་ཡོད་པ་དང་། བསྟན་འཛིན་སྒང་ནང་ཁྱོན་བོད་མི་1013་དང་། གཞན་ཁ་ཐོར་ས་གནས་སུ་བོད་མི་552་བཅས་ཁྱོན་ས་ཁུལ་དེའི་ནང་བོད་མི་མི་འབོར་1500་ལྷག་གནས་སྡོད་བྱེད་བཞིན་ཡོད་པ་རེད་འདུག་ད་ལྟ་གཞིས་ཆགས་ཆགས་སའི་ས་ཆ་དེ་ཡང་ཨ་རུ་ན་ཅལ་ནང་གི་སྡོམ་ཁོ་ཟེར་བའི་མོན་པའི་མི་རིགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་དཀའ་ངལ་སེལ་ཐབས་སླད་ཕྱག་རྟགས་ཀྱི་ཚུལ་དུ་ས་སྦྱིན་འབུལ་བ་ཞིག་རེད་འདུག་ས་ཆ་དེའི་རྒྱ་ཁྱོན་ཨེ་ཀར་2123.36་ཙམ་ཡོད་འདུག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དེ་བཞིན་བཙན་བྱོལ་ནང་གི་བོད་མིའི་གཞིས་ཆགས་གཞན་དང་བསྡུར་ན་གནས་སྟངས་ཧ་ཅང་ཞན་པོ་ཡོད་པ་དང་། གཞིས་མིའི་འཚོ་རྟེན་གཙོ་བོ་ནི་སོ་ནམ་ཞིང་ལས་དང་ཚོང་ཙག་ཙིག་རིགས་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་འདུག་སྲིད་སྐྱོང་མཆོག་འབུམ་སྡེ་ལ་ས་གནས་སུ་ཕེབས་ཐོན་གནང་རྒྱུ་དང་། རིམ་པས་མོན་རྟ་དབང་། དི་མ་པུར། ཤི་ལོང་བཅས་སུ་འཚམས་གཟིགས་དང་། ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཚོར་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་ཐབས་བྱེད་བཞིན་ཡོད་པ་ཤྲི་ལང་ཀའི་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོས་གསུངས་བྱུང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་11་པ་གི་ཚེས་པ་9་ཉིན་རྒྱལ་སྤྱིའི་ནང་བསྟན་མཐུན་ཚོགས་ཀྱི་དྲུང་ཆེ་དྷ་མ་པི་ཡ་མཆོག་དང་། ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་དྷ་མིན་དཱ་པོ་ར་གི་རྣམ་གཉིས་ལ་གོང་ས་མཆོག་གིས་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། ཤྲི་ལང་ཀ་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་དྷ་མིན་དྲ་པོ་ར་གི་ལགས་ནས། སིང་ག་ལ་རྒྱལ་ཁབ་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་དེ་འགོ་འཛུགས་མ་བྱས་པ་གི་གོང་། བོད་དོན་དང་གོང་ས་མཆོག་གི་སྐོར་གསར་ལམ་དུ་གཏན་ནས་འདོན་སྤེལ་གནང་གི་མེད་པར་བརྟེན། མང་ཚོགས་ཀྱིས་ཤེས་རྟོགས་ཧ་ཅང་ཉུང་ཉུང་ཡིན་པ་མ་ཟད། ང་ཚོས་ཆོས་ཚོགས་བཙུགས་ཏེ་སིང་ག་ལ་དང་བོད་པའི་ནང་པ་གི་བར་གོ་རྟོགས་སྤེལ་རེས་འགོ་འཛུགས་སྐབས། རྒྱ་ནག་གཞུང་ཚབ་ཀྱིས་སིང་ག་ལ་གཞུང་ལ་གནོན་ཤུགས་སྤྲད་དེ་དཀའ་ངལ་མང་པོ་འཕྲད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། We had challenges from the Chinese embassy in Colombo. ང་ཚོ་ལ་དཀའ་ངལ་མང་པོ་འཕྲད་པ་ནི་ལས་རིམ་འདྲ་མིན་བསྐྱངས་སྐབས་སུ། ས་གནས་ཀྱི་དགེ་འདུན་པ་དང་སློབ་གྲྭ་མང་ཚོགས་ཀྱི་ཐོག་ནས་དཀའ་རྙོག་བཟོ་མཁན་གཅིག་ཀྱང་མེད་ན་ཡང་། རྒྱལ་ས་ཁོ་ལོམ་བོ་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་ཉེས་དོན་ཞིབ་དཔྱོད་ཁང་ལ་རྙོག་དྲ་བཤད་པར་བརྟེན། ཞིབ་དཔྱོད་ཁང་གི་མི་སྣ་ང་ཚོའི་རྗེས་སུ་བཏང་སྟེ། ང་ཚོར་ལས་རིམ་ཅི་ཡོད་ཀྱི་ཐོག་ཁོང་ཚོ་ཡོང་ནས་ཞིབ་འཇུག་གནང་བ་བརྒྱུད། མཐར་ཁོང་ཚོས་ཀྱང་ང་ཚོའི་ལས་དོན་ཡག་པོ་ཟིག་གནང་གི་འདུག་པར་ངོས་འཛིན་ཐོབ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཁོ་རང་ལ་ད་ལན་གོང་ས་མཆོག་གིས་མཇལ་ཁ་གནང་བ་དང་ཆབས་ཅིག་ཏུ། སཾ་སྐྲྀ་ཏ་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་གོ་རྟོགས་སྤེལ་རེས་དང་དགེ་སློང་མ་གི་སྡོམ་རྒྱུན་སླར་གསོ་ལ་འབད་བརྩོན་ཡོང་ཐབས་ཀྱི་ལམ་སྟོན་སྩལ་བ་འགྲེལ་བརྗོད་གནང་གི་འདུག། The revival of Bhikshuni order. So how we can help? ཁོང་གིས་གོང་ས་མཆོག་གིས་ཆོས་བརྒྱུད་སྤྱི་དང་ཁྱད་པར་སཾ་སྐྲྀ་ཏ་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་གོ་རྟོགས་སྤེལ་རེས་དགོས་པ་དང་། ལྷག་པར་དུ་དགེ་སློང་མ་གི་སྡོམ་རྒྱུན་བསྐྱར་གསོ་ཡོང་བར་ཐབས་ཤེས་གང་དྲག་གནང་དགོས་པ་གི་གསལ་འདོན་གནང་གི་འདུག་པ་མ་ཟད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་དང་ངེད་གཉིས་ཀར། འབྱུང་འགྱུར་ལས་རིམ་སྣ་ཚོགས་ཀྱི་ལམ་ནས་ནང་ཆོས་ངོ་སྤྲོད་གནང་དགོས་པ་སོགས་གསུང་གི་འདུག་པས། ང་ཚོ་ཧ་ཅང་སེམས་ཤུགས་འཕེལ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཁར། ད་ཆ་དང་ཐོག་དང་མི་འདྲ་བར་སིང་ག་ལ་གི་ནང་དུ། ང་ཚོའི་སྤྱི་ཚོགས་དྲ་ལམ་དང་དུས་དེབ་ཀྱི་ཐོག་ནས་བོད་ཀྱི་ནང་ཆོས་ངོ་སྤྲོད་དང་། གོང་ས་མཆོག་གི་ལམ་སྟོན་གསལ་སྟོན་སོགས་བྱས་ཡོད་པས། སིང་ག་ལ་རྒྱལ་ཁབ་ཀྱི་ནང་ཆོས་སློབ་དེབ་ཀྱི་ནང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ཡོད་པ་འགྲེལ་བརྗོད་གནང་གི་འདུག། They have one module for His Holiness Dalai Lama's teachings. ང་ཚོའི་གསར་ལམ་ཁག་སིང་ག་ལ་རྒྱལ་ཁབ་ཀྱི་ནང་ཁྱབ་སྤེལ་བྱུང་བ་གི་ཉེར་ལེན་གྱིས། ད་ལམ་སིང་ག་ལའི་དགེ་སློང་ཚོས་བོད་ཀྱི་ནང་ཆོས་དང་གོང་ས་མཆོག་གི་བཀའ་སློབ་ཀྱི་རིན་ཐང་རྟོགས་ཏེ། རྒྱལ་ཡོངས་ནང་པའི་སློབ་དེབ་ཀྱི་ནང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ཡོད་པ་མ་ཟད། རྒྱལ་ཡོངས་སློབ་དེབ་ཀྱི་ནང་དུའང་གོང་ས་མཆོག་གི་བཀའ་སློབ་འཁོད་ཐུབ་ངེས་ལ་བརྟེན། ང་ཚོས་འདས་པའི་ལོ་བདུན་གྱི་རིང་གྲུབ་འབྲས་གང་འཚམ་ཐོན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སིང་ག་ལ་རྒྱལ་ཁབ་ཀྱི་ནང་བོད་ཀྱི་ནང་ཆོས་མཐུན་ཚོགས་དེ་ནི་སྤྱི་ལོ་2015་གི་ལོ་ནས་འགོ་བཙུགས་ཏེ། བོད་ཀྱི་ནང་ཆོས་དང་འབྲེལ་བ་གི་གོ་རྟོགས་ཤུགས་ཆེ་སྤེལ་ཐབས་གནང་ཡོད་པ་མ་ཟད། བོད་བརྒྱུད་ནང་པའི་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་དང་དགེ་འདུན་པ་དཀྱུས་མ་སོགས། སིང་ག་ལ་རྒྱལ་ཁབ་ཏུ་གནས་སྐོར་དང་ལས་རིམ་འདྲ་མིན་གྱི་ཐོག་མཉམ་ཞུགས་བཅས་སུ་ཕེབས་པར། སྣེ་ལེན་རོགས་རམ་དང་མཐོང་མཆན་རག་པ་གི་རོགས་སྐྱོར་སོགས་དུས་ནས་དུས་སུ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ལོ་2022་ཟླ་བ་11་པའི་ཚེས་8་ཉིན་མེག་སི་ཀོ་གྲོས་ཚོགས་ཀྱི་འཐུས་མི་སཱལ་ཝ་དོར་ཀ་རོ་ཀ་བྷེ་ར་ལགས་ཀྱིས་མེག་སི་ཀོ་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བའི་གསལ་བསྒྲགས་གནང་འདུག་ཅིང་། ཁོང་གིས་ཚོགས་པ་དེའི་ཚོགས་མི་རྣམས་ངོ་སྤྲོད་གནང་བ་དང་སྦྲགས། རིམ་པས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འདེམས་སྒྲུག་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་པ་གསར་འཛུགས་གསལ་བསྒྲགས་སྐབས་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱང་ཆེད་བཅར་ཞུས་འདུག། སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ལྟ་མེག་སི་ཀོ་ནང་ལ་ད་རིང་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཡོད་རེད་དེ། ཡིན་ནའི་ད་རིང་གྲོས་ཚོགས་འཐུས་མི་གི་མཐུན་ཚོགས་ཅིག་ང་ཚོ་ཨ་ནི་Friends of Tibet ལབ་ནས་Mexico Deputy Friends of Tibet ལབ་བྱས་ནས་དེ་འདྲ་ཅིག་ང་ཚོ་བཙུགས་ཐུབ་ཡོད་རེད། འདི་གི་དམིགས་ཡུལ་དེ་ག་རེ་ལབ་ན། སྔོན་མ་ཡིན་ན་སྒེར་གྱི་ཨ་ནི་ང་ཚོ་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་མ་གཏོགས་པའི་དེ་འདྲ་མཐུན་ཚོགས་མེད་དུས་ག་ལ་འབྲེལ་བ་བྱེད་སྟངས་དང་ག་རེ་ཡིན་ནའི་ཅིག་མུ་མཐུད་ནས་གནས་ཡས་ལ། ཨ་ནི་མཐུན་ཚོགས་མི་སྒེར་དེ་ཨ་ནི་འོས་ཤོག་ཐོབ་མ་ཐོབ་འདྲ་བོ་ཆགས་ཀྱི་ཡོད་ཙང་། ད་རིང་དེ་གི་ཨ་ནི་མཐུན་ཚོགས་བརྗོད་དུས་ག་ལ་མཐུན་ཚོགས་དེ་གི་ཨ་ནི་ལས་ཀ་བྱེད་བདེ་བོ་འདྲ་བྱས་ནས་ཚོགས་མི་མང་པོ་ཡོད་དུས་ག་ལ་གཅིག་མེད་ན་གཅིག་ཡོད་དུས་ག་ལ་འབྲེལ་བ་བྱེད་བདེ་བོ་ཆགས་ཀྱི་འདུག། དེ་ཙང་དེ་འདྲ་ཅིག་ད་རེས་བཙུགས་ཐུབ་སོང་། ཨ་ནི་ད་རེས་འདི་གི་ཚོགས་མི་ནང་ལ་ད་ལྟ་གྲོས་ཚོགས་འཐུས་མི་19་གི་མཚན་རྟགས་བསྐྱོན། ཨ་ནི་མཚན་རྟགས་བསྐྱོན་པ་མ་ཟད་གྲོས་ཚོགས་ཚོགས་ཁང་རང་ནང་ལོགས་ལ་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ཨ་ནི་འདི་འདྲ་ཅིག་བཙུགས་རེད་ཟེར་ནས་གསལ་བསྒྲགས་བྱེད་ཡ་དང་། ང་འདི་གི་ནང་ལོགས་ལ་ཨ་ནི་སྐད་བཏང་། ཨ་ནི་བོད་ཀྱི་རྒྱལ་དར་འཕྱར་ཡ་དང་དེ་འདྲ་བྱས་ནས་གོ་སྐབས་ཅིག་རག་སོང་། ཁོང་ཚོ་གིས་ཡར་སྐད་བཏང་སོང་། ཨ་ནི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཁ་བཏགས་དང་། ཨ་ནི་མ་འོངས་པ་ཨ་ནི་ང་ཚོ་བོད་དོན་གྱི་ད་ཁོང་ཚོའི་གི་གསུང་ཡ་ལ་ཨ་ནི་བོད་པའི་ཆོས་དད་རང་མོས། འགྲོ་བ་མིའི་ཐོབ་ཐང་། ཨ་ནི་ཁོར་ཡུག་སྲུང་སྐྱོབ་སྒང་ལ་ཁོ་རང་ཚོ་གིས་ད་ཤུགས་ཆེ་ཕྱག་ལས་གནང་ཐུབ་ཀྱི་རེད་ཟེར་དེ་གསུང་གི་འདུག། དེ་མ་ཟད་པའི་ཁོང་ཚོ་གིས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ཁ་སང་གསུངས་བསྡད་འདུག། ཡང་མེག་སི་ཀོའི་ནང་བོད་དོན་རྒྱབ་སྐྱོར་གྱི་ནུས་པ་གོང་འཕེལ་གཏོང་ཐབས་སྤྱི་དང་། ལྷག་པར་དུ་མེག་སི་ཀོའི་ནང་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཐད་ཕྱག་ལས་གནང་མཁན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལྷོ་ཨ་མེ་རི་ཀའི་འབྲེལ་མཐུད་པ་ཏེ་ར་ལུས་ཕློ་རེས་ལགས་ཀྱིས། མེག་སི་ཀོའི་ནང་བོད་དོན་དང་འབྲེལ་ནས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་ཚོགས་པ་ཞིག་གསར་འཛུགས་བྱུང་བ་ད་རེས་དང་པོ་དེ་ཡིན་པ་དང་། འདི་ནི་བོད་དོན་རྒྱབ་སྐྱོར་གྱི་ལས་དོན་མདུན་སྐྱོད་འབྱུང་ཐབས་དང་གོ་སྐབས་གསར་པ་ཞིག་ཡིན་པ་གསུངས་ཡོད་པ་རེད། ད་དུང་ཁོང་གིས་ཚོགས་པ་འདིའི་ལས་ཀ་གཙོ་བོ་ནི་གྲོས་ཚོགས་ཀྱི་འཐུས་མི་གཞན་ཚོར་བོད་དོན་གོ་རྟོགས་སྤེལ་རྒྱུ་དང་མི་མང་ལ་བོད་དོན་དྲིལ་བསྒྲགས་བྱེད་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡང་ཕྱི་ཟླ་11་པའི་ཚེས་6་ཉིན་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ལྷོ་ཨ་མི་རི་ཀའི་ཆི་ལི་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་ཝ་ལ་ཏོ་མི་རོ་སེ་ཝིཆ་མཆོག་དང་མཇལ་འཕྲད་ཀྱིས་ཁོང་གྲོས་ཚོགས་འོག་མའི་ཚོགས་གཙོར་གསར་དུ་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་པ་དང་འབྲེལ། གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་ཏེ། རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་བོད་མི་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་པ་སོགས་བོད་ནང་གི་ཛ་དྲག་གི་གནས་ལུགས་ངོ་སྤྲོད་ཞུས་འདུག། ཆི་ལིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཝ་ལ་ཏོ་མི་རོ་སེ་ཝིཆ་ལགས་ནི་བོད་དོན་ཐོག་དོ་ཁུར་གནང་མཁན་ཞིག་ཡིན་པ་དང་། འདི་ལོ་ཕྱི་ཟླ་5་པའི་ནང་ཁོང་དང་ཆི་ལིའི་གྲོས་ཚོགས་ཀྱི་འཐུས་མི་འགའ་ཤས་མཉམ་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་གློད་གྲོལ་དགོས་པའི་ཡོངས་ཁྱབ་དགོས་འདུན་གྱི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ལོ་མང་གོང་ནས་རྒྱ་ནག་གཞུང་གིས་བོད་ཕྱི་ནང་གི་བོད་མིའི་དབར་འབྲེལ་བ་བཅད་རྒྱུ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་བཞིན་པ་འགོག་ཐབས་ཆེད། རྒྱ་ནག་གཞུང་གིས་ཁྲིམས་དང་སྒྲིག་གཞི་མང་དག་ཞིག་བཟོ་བཞིན་ཡོད་ལ། ལྷག་པར་དུ་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞིས་བཞུགས་བོད་མིའི་དབར་འབྲེལ་ལམ་གཅོད་རྒྱུའི་སྲིད་བྱུས་ཤུགས་ཆེ་རུ་བཏང་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་བོད་ཕྱི་ནང་གཉིས་ཀྱི་བོད་མིའི་དབར་འབྲེལ་བ་བྱེད་ཕྱོགས་ཐད་སྔར་ལྷག་དམ་དྲག་ཇེ་ཆེར་སོང་ཡོད་པ་མ་ཟད། ཐ་ན་ཕ་མ་སྤུན་ཉེ་དབར་འབྲེལ་བ་བྱེད་རྒྱུ་དེ་ བཀག་སྡོམ་ནན་པོ་བྱེད་བཞིན་ཡོད་པ་སི་པེན་རྒྱལ་ཁབ་ཏུ་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། ལྷག་པར་དུ་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་ད་ལྟའི་རྒྱ་ནག་སྲིད་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་གཞིས་བཞུགས་བོད་མི་དབར་གྱི་འབྲེལ་བ་རྦད་མེད་པ་བཟོ་ཐབས་ཀྱི་སྲིད་བྱུས་སྣ་ཚོགས་བཏིང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་དང་བོད་མི་གི་འབྲེལ་བ་དེ་བཅད་ཡག་གི་དམིགས་ཡུལ་དེ་རང་གི་སྒང་ནས་ཨ་ནི་ད་ཞེད་སྣང་བསྐུལ་ནས་ཉེས་ཆད་དང་ཁྲིམས་ཆད་བཏང་ནས་ཨ་ནི་མི་གཞན་དག་ལ་ད་འབྲེལ་བ་བྱེད་མ་བཅུག་ཡག་གི་ཐབས་ཤེས་དེ་གསལ་པོ་འདྲ་བོ་ཅིག་རེད་བསམ་གྱི་ལགས། དཔེར་ན། ཉེ་ལམ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་བཀོད་སྤེལ་བྱས་པའི་ནང་། མདོ་སྨད་རྔ་བ་རྫོང་མེ་རུ་མའི་རུ་ཆེན་གསུམ་པ་ནས་ཡིན་པ་རྔ་ཡུལ་ཀིརྟི་དགོན་དགེ་ལྡན་ལེགས་བཤད་གླིང་གི་དགེ་བཤེས་ར་ཆུང་དགེ་འདུན་ལགས་དང་། རྔ་བ་ཀིརྟི་དགོན་གྱི་ལྷ་སྡེ་དགའ་མ་ནས་ཡིན་པ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་རྣམ་གཉིས་ནས་ཕྱི་ཕྱོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་ལ་སྐྱབས་བསྔོ་ཞུ་རྟེན་ཆེད་དངུལ་བསྐུར་བའི་ཉེས་མིང་འོག་འདི་ལོ་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་དགེ་བཤེས་ར་ཆུང་དགེ་འདུན་ལགས་སུ་དུས་ཡུན་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དགེ་བཤེས་བསོད་ནམས་རྒྱ་མཚོ་ལགས་སུ་ལོ་2རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གི་རྩ་ཁྲིམས་ནང་དུ་ཆོས་དད་རང་དབང་ཡོད་པ་འཁོད་ཡོད་ཀྱང་། དོན་དངོས་ཐོག་རང་ཉིད་ཀྱི་ལྟ་སྤྱོད་དང་མི་མཐུན་པའི་བྱ་བ་སྤེལ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་། གནད་དོན་འདྲ་མིན་ལ་ཁ་གཡར་ཏེ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ཅིག་དགེ་འདུན་པ་དང་ཤེས་ལྡན་མི་སྣ་བོད་པ་སུ་གཅིག་ལ་ཨ་ནི་ཉེས་པ་བཙུགས་མཁན་འདུག་དུས་སྐབས་སུ་ཁོ་རང་ཚོ་མར་ཉེས་པ་བཙུགས་བཞག་ཡོད་རེད། དེ་འདི་ག་ལ་ད་རྒྱ་ནག་ལ་རྒྱ་ནག་པ་དེ་ཚོ་ལ་གཏམ་དཔེ་ཅིག་ཡོད་རེད། མི་གཅིག་ལ་ཉེས་པ་བཙུགས་མཁན་འདུག་ན་རྒྱུ་མཚན་དེ་ག་ས་གང་ནས་རག་གི་རེད་ཟེར། རྒྱུ་མཚན་གང་དེ་རེད་ཟེར་ཡ་དེ་ནང་བཞིན་འདྲ་བོ་ཅིག་ཆགས་ཀྱི་འདུག་ལགས། ཡང་གནད་དོན་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་རྒྱ་མི་རིགས་ཙམ་མིན་པར་འཛམ་གླིང་སྤྱིའི་བདེ་རྩར་ཕན་པའི་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་འདི་ནི་ལྐུགས་པ་ཨུ་ཚུགས་བྱས་པ་ལྟ་བུ་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་འདི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡག་པོ་ཞིག་ཆགས་འདོད་ཡོད་པའི་གི་གནས་སྟངས་ཅིག་ཡིན་པ་ན། བོད་མི་ཚོའི་གི་མངོན་འདོད་སྒྲུབ་དགོས་པ་དང་། བོད་མི་ཚོའི་གི་ཆོས་བྱེད་ཀྱི་རང་དབང་དང་། འགྲོ་སྐྱོད་རང་དབང་དང་། སྐད་ཆ་བཤད་ཀྱི་རང་དབང་ཆ་ཚང་ཞིག་ལོངས་སུ་སྤྱོད་ཐུབ་པ་ན་རྒྱ་ནག་ཕན་པ་བྱུང་ཡ་གི་ཡིན་པ་དེ་ཉག་གཅིག་རེད་ཅེས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་མདོ་ཁམས་འབྲི་རུ་ནས་ཡིན་པའི་བོད་མི་ཚོང་པ་བསྟན་འཛིན་ཐར་པ་ལགས་ཀྱིས་རྒྱ་གར་ལ་དངུལ་བསྐུར་བའི་ཉེས་མིང་འོག་ཕྱི་ལོ་2020ལོའི་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་ཏེ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་དུང་ཡང་མུ་མཐུད་ནས་བཙོན་འཇུག་ཁྲིམས་ཐག་འཁུར་མུས་ཡིན་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་གཞིས་བྱེས་བོད་མི་གཉིས་ཀྱི་འབྲེལ་ལམ་ལ་དམ་དྲག་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། རྒྱལ་སྤྱིའི་སྟེང་བོད་ཀྱི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་མི་ཡོང་བའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་སྔ་ལོ་2021ནང་རྒྱ་ནག་གཞུང་གིས་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་སུ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རྒྱུ་མཚན་ནི། ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་སྐབས་ཚོང་པ་ཁོང་གིས་བོད་མི་ཞི་རྒོལ་བ་ཚོར་རྒྱབ་སྐྱོར་བྱས་ལུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་ཀྱི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། རྒྱ་ནག་གཞུང་གིས་བོད་ནང་ལྟ་ཞིབ་ཀྱི་དྲ་བའི་ལས་དོན་ཤུགས་ཆེ་རུ་གཏོང་རྒྱུའི་ཆེད། བོད་ཀྱི་རྒྱལ་ས་ལྷ་སར་གནས་སྡུད་དཔྱད་གཞིའི་ཡིག་མཛོད་ལྟེ་གནས་ཆེན་པོ་ཟེར་བ་ཞིག་གསར་འཛུགས་བྱེད་ཀྱི་ཡོད་ཅིང་། དེའི་ཆེད་མིས་བཟོས་ཚན་རིག་ལག་རྩལ་ལ་སོགས་པ་དེང་དུས་ཀྱི་འཕྲུལ་རིག་བེད་སྤྱོད་བྱེད་རྒྱུ་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག། རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་ནང་དང་ལྷག་པར་དུ་བོད་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ནང་གནས་སྡུད་དཔྱད་གཞིའི་ཡིག་མཛོད་ལྟེ་གནས་ཁག་འཛུགས་རྒྱུ་དེ་གཞུང་གི་ལས་དོན་དང་དཔལ་འབྱོར། སྤྱི་ཚོགས་ཀྱི་བདེ་འཇགས། མི་མང་གི་འཚོ་གནས་སོགས་དང་འབྲེལ་བའི་གནས་ཚུལ་མང་དག་ཞིག་མཁོ་བསྡུ་དང་ཉར་ཚགས་བྱེད་ཐུབ་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2020ལོའི་ཕྱི་ཟླ་དང་པོའི་ཚེས་16ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གཟིམ་ཆུང་མཇལ་ཁ་བསྩལ་བའི་སྐབས། ནང་པ་སངས་རྒྱས་པའི་ཆོས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་སློབ་སྦྱོང་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་བསྩལ་གནང་མཛད་འདུག། བཅོམ་ལྡན་འདས་ལ་མི་དད་པ་བྱེད་མཁན་ཚོ་ད་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ད་ཤེས་སོང་ང་། དད་པ་ཡི་རྩ་ཆེན་པོ་རེད། གལ་ཆེན་པོ་རེད། དེ་ཡིན་ནའི་དད་པ་ལ་གཉིས་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་གཅིག་དང་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་གཅིག་བཞིན་དད་པ་རིགས་མི་འདྲ་གཉིས་འདུག་ག། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཟེར་དེ། དཔྱད་པ་བྱས་ནས་སངས་རྒྱས་ཀྱི་ཆོས་འདི་རྒྱུ་མཚན་ག་འདྲ་རེད་འདུག་ག། གནད་འགག་ག་འདྲ་རེད་འདུག་ག་འདུག་དཔྱད་པ་བྱས་ནས་ཨེ་ནི་དད་པ་སྐྱེ་ཡོང་ཡ་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་ཅིག་གི་དེ་གྲགས་པ་ཙམ་གྱི་རྗེས་སུ་འབྲངས་ནས་འདུག་ད་བཅོམ་ལྡན་འདས་ལ་དད་པ་བྱེད་ཡ་དེ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་རེད། ཤེས་སོང་ང་། ད་ང་ཚོ་དུས་རབས་21པའི་ནང་པ་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་གནད་འགག་ཏོག་ཙམ་ཤེས་པ་བྱས་བྱས། དེ་ནས་ཡིན་ན་སངས་རྒྱས་པའི་ཆོས་ལ་ཡ་དད་པ་བྱུང་བ་ཡིན་ན། དེ་ཡིན་ན་དད་པ་དེ་རྒྱུ་མཚན་ལྡན་པའི་དད་པ་བྱས་ནས་དད་པ་བརྟན་པོ་ཆགས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ནང་པའི་ཆོས་ག་འདྲ་ཡིན་པ་དེ་སློབ་སྦྱོང་བྱེད་ཡ། ད་སྔོན་ལ་ང་ཚོ་སྤྱོད་འཇུག་ལས་སླ་པོ་རེད། སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་དེབ་དེ་ཨ་ནི་ད་ཧིན་དི་ནང་ལ་ཡོད་རེད། ཨ་ནི་དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ང་ཚོ་བོད་ཡིག་དེ་ཨ་ཅང་ཅང་འོ་ད་སྤྱོད་འཇུག་ཏོག་ཙམ་ལྟ་ཐུབ་ན། ཨ་ནི་སྤྱོད་འཇུག་གི་ལེའུ་དྲུག་པ་དེ་དང་ལེའུ་དྲུག་པ་དེ་གི་བཟོད་པའི་ལེའུ་བྱས་ནས་ང་རང་ཚོའི་ཁོང་ཁྲོ་ཟེར་མཁན་དེ་སྐྱོན་ག་འདྲ་ཡོད་པ་དེ་བཟོད་པའི་ལེའུའི་ནང་ལ་ཤུགས་ཆེན་པོ་ཞིག་གསལ་པོ་གསུངས་ཡོད་རེད། འོ་ད་འདི་ཏོག་ཙམ་བསམ་བློ་བཏང་ཐུབ་ན་ང་རང་ཚོའི་ཁོང་ཁྲོ་ཟེར་མཁན་དེ་གང་ལྟར་ཁོང་རྒྱུ་མཚན་ལྡན་པ་མེད་བསྡད་མཁན། ཁོང་ཁྲོ་ཟེར་མཁན་དེ་སོ་སོའི་སེམས་དཀྲུག་མི་ལ་མ་བསྡད་ཡོང་མཁན་ཅིག་ས་དེ་འདྲ་ཡིན་དུས་བཟོད་པའི་ལེའུ་འདི་གིས་གང་ལྟར་སེམས་ཁོང་ཁྲོ་ཤུགས་ཆུང་གཏོང་ཡག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ཤེས་སོང་། དེ་ནས་ནི་ལེའུ་བརྒྱད་པ་དེ་ཨ་ནི་བསམ་གཏན་གྱི་ལེའུ་ཟེར་འདི་གིས་ཨ་ནི་གང་ལྟར་རང་གཅེས་འཛིན་ཟེར་དེ་སྐྱོན་ག་འདྲ་ཡོད་པ། གཞན་གཅེས་འཛིན་ཟེར་དེ་གི་ཕན་ཡོན་ཕན་ཐོགས་ག་འདྲ་ཡོད་པ་དེ་གི་དེ་གསལ་པོ་བཞག་ཡོད་རེད། བྱས་ཙང་ཀ་སྤྱོད་འཇུག་གི་གཞུང་གཙོ་བོར་འདི་ཡང་ད་ལེའུ་དྲུག་པ་དེ་དང་ལེའུ་བརྒྱད་པ་དེ་ག་ཚོད་ཐུབ་ཐུབ་ཅིག་ཁྱེད་རང་ཚོས་ཀློག་བསམ་བློ་ཏོག་ཙམ་བཏང་གི་ཡིན་ན་དེ་ཕན་གི་རེད། ཞེ་དྲག་ཕན་གི་རེད། ང་ལ་སྤྱོད་འཇུག་གི་བཤད་ལུང་ཞུས་ནས་ངས་རྡོ་རྗེ་གདན་ལ་ཞུས་པ་ཡིན། ཁོང་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ལ་བྱས་ནས་འོ་ད་ཞེ་པོ་ཅིག་ཕན་ཐོགས་བྱུང་སོང་ས། དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་སྤྱོད་འཇུག་གི་གཞུང་ལ་དོ་སྣང་ཏོག་ཙམ་བྱེད། ཤེས་སོང་བ། འདུག་སེ་ཨ། ད་ད་རེས་ད་ང་སང་ཉིན་ཡིན་ན་ཐོན་འགྲོ་གི་རང་ད་ལབ་པ་ནང་བཞིན་རེད། ད་ཁྱེད་རང་ཚོས་སོ་སོ་སོ་ད་ནང་དྲན་གི་འདུག་གས། ག་དྲན་གི་མི་འདུག་དེ་ཤེས། བྱས་ཙང་ད་དེ་རིང་དེ་གནས་སྐོར་ཨེ་ནི་ཅིག་བག་ཆགས་ཞེ་པོ་བཞག་ཡོད་རེད། ལས་བཟང་པོ་བསགས་ཡོད་རེད། ད་འདི་གིས་ཨེ་ནི་སོ་སོའི་ནང་ལ་ཕར་ལོག་ཨེ་ནི་སོ་སོའི་ནང་ལ་ཕར་ལོག་ནས་ཨེ་ནི་དེ་རྒྱལ་བ་རིན་པོ་ཆེ་གིས་སྤྱོད་འཇུག་ལྟོས་ཟེར་ནས་འབོད་སྐུལ་བྱེད་བཞིན་པ་དེ་སེམས་ལ་བཞག་ནས་ཨེ་ནི་སྤྱོད་འཇུག་ཡིན་གཅིག་མིན་གཅིག་ལྟོས་ཨ། ཤེས་སོང་། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར།